ནི་པར་གཉིས་པ་དེ་ཕོ་བྲང་པོ་ཏཱ་ལའི་མདུན་ངོས་ལ་ཡང་རེད། གང་ཡིན་ཟེར་ན་དེ་ཡང་རྒྱུ་མཚན་གཅིག་ཡོད་རེད། གང་ཡིན་ཟེར་ན་ཕོ་བྲང་པོ་ཏཱ་ལའི་ཞོགས་ཉུང་ངོ་དེ་མར་ཕྱིན་པ་ཡིན་ན་ཨ་ནི་དེ་ལ་ཡང་ཀུན་བདེ་གླིང་གི་མ་དགོན་ཆགས་བསྡད་ཀྱི་ཡོད་རེད། འོ་ད་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གའི་བར་མཚམས་ལ་ཡ་དེ་གཉིས་ཀྱི་བར་ལ་ཡ་ཀུན་བདེ་གླིང་དགོན་པ་ཡོད་རེད། གང་ཡིན་ཟེར་ན་ཀུན་བདེ་གླིང་དགོན་པ་དེ་ཨ་ནི་འོ་འདུག་སེ་སྐབས་དེ་དུས་ཀ་ནས་གང་བྱས་མདོར་བསྡུས་ནས་བཤད་ན་ཡབ་གཞིས་སྟག་འཚེར་གྱི་གཅིག་ཀུན་བདེ་གླིང་མ་དགོན་གྱི་གཉིས། ལྷ་ལྡན་གཙུག་ལག་ཁང་གི་གསུམ། འོ་འདི་གའི་གསུམ་པོ་འདི་ཨ་ནི་རྒྱ་ནག་ནས་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་སྤར་མཁན་གྱི་ཧུར་བརྩོན་ཅན་གྱི་དམར་སྲུང་དམག་སྟོང་ཕྲག་གཅིག་ལྷག་ཙམ་ཅིག་སླེབས་པའི་བཤད་ཀྱི་ཡོད་རེད། ད་བཤད་ཚོད་རུ་བྱས་པ་ཡིན་ན་སྟོང་ཕྲག་གཅིག་ལྷག་ཙམ་ཅིག་སྟོང་ཕྲག་བརྒལ་བ་ཅིག་སླེབས་པ་བཤད་ཀྱི་ཡོད་རེད། ཁོང་ཚོ་གསུམ་ཁོང་ཚོ་དེ་གའི་གི་མགྲོན་ཁང་ལ་ཡ་འདུག་བཞག་བྱས། དཔེར་ན་ལྷ་ལྡན་གཙུག་ལག་ཁང་ལ་ཡ་མགྲོན་ཁང་མཐོ་རིམ་མགྲོན་ཁང་ཨང་གསུམ་པ་ཟེར་གྱི་ཡོད་རེད། སྐབས་དེ་དུས་འོ་དེ་བྱས་པ་ཡིན་ན་ཨ་ནི་འདུག་བྱས་བྱས་ད་ཀུན་བདེ་གླིང་མ་དགོན་དེའི་མགྲོན་ཁང་ཨང་དང་པོ་ཆགས་ཀྱི་ཡོད་པའི་བཟོ་ཞིག་འདུག་ང་། འོ་དེ་འདྲ་རེད་པོ་རེད། དེའི་སྐོར་ལ་ཡ་ཡང་ཚེ་རིང་འོད་ཟེར་ལགས་ཀྱིས་དེ་ནས་མར་འདུག་ཁོ་རང་ཚོ་ལ་ཡ་བཅར་འདྲི་གནང་པའི་ཚིག་ཞིག་འདུག་འོ་དེ་ཡིན་དུས་ཀ་ནས་ཁོ་རང་ཚོ་འདུག་བྱས་བྱས་རིག་གནས་གསར་བརྗེ་ཆེན་པོའི་ནང་སྐབས་དེ་དུས་དངོས་སུ་ཕ་གིར་བཞུགས་བྱས། མགྲོན་ཁང་དེ་ཚོའི་ནང་བཞུགས་ཚར་མགྱོགས་ཀྱི་མི་ཡིན་ཙང་ཨ་ནི་ཁོ་རང་ཚོའི་ཚིག་ཅིག་ངས་དེ་ནས་ཕར་ཁ་ལི་ལ་ཡ་ལུང་འདྲེན་ཕུལ་ཆོག་ག་ཅེས་ཞུ་ཡ་ཡིན། ད་གོང་ལ་ཡང་འདུག་སེ་བྱས་ཏོག་ཙམ་ཞུས་པ་དེ་ངག་དབང་ཚེ་རིང་ལགས་ཀྱིས་ཕྱིར་དྲན་གནང་པ་རེད། ཨ་ནི་འོ་དེ་ཡ་ཟླ་བ་ཚེ་རིང་ལགས་ཀྱིས་ཕྱིར་དྲན་གནང་པ་ཞིག་འདུག་འོ་དེ་ངས་དེ་ནས་མར་ཅིག་ཀློག་ན་བསམ་བྱུང་། ཁོ་གཉིས་སློབ་སྦྱོང་བྱེད་སའི་ཆིང་ཧྭ་གཙུག་ལག་སློབ་གྲྭ་ནི་རྒྱ་ནག་རྒྱལ་ཡོངས་ནང་གི་དམར་སྲུང་དམག་གི་འབྱུང་གནས་གཙོ་བོ་དེ་ཡིན་པ་མ་ཟད། སྐབས་ཤིག་རིང་སྐད་གྲགས་ཤིན་ཏུ་ཆེ་བའི་དམར་སྲུང་དམག་གི་སྤྱི་ཁྱབ་གོ་ཏཱ་ཧྥུ་ཟེར་བ་ཞིག་བྱུང་མྱོང་ཡོད་རེད། འོ་ད་ཁོ་གཉིས་གཉིས་སློབ་གྲྭ་འདི་ལ་ཡ་འདུག་ཆིང་ཧྭ་སློབ་གྲྭའི་ནང་ལོགས་ཀྱི་སློབ་གྲྭ་ཡིན་བསྡད་དུས་ཀ་ནས་སྐབས་དེ་དུས་ཀ་ནས་ཀྱི་ད་རིག་གནས་གསར་བརྗེ་ཆེན་པོའི་ད་རྒྱ་ནག་ལ་རེད་ད། འདི་ཁོ་གོ་ཏཱ་ཧྥུ་ཟེར་མཁན་མི་དེ་གཞུག་གུ་དེ་ཡ་ཞེ་པོ་ཅིག་ཧང་སང་ཡག་དེ་བྱུང་བ་རེད། ཡིན་ནའི་ལས་ཤོག་ཁ་གཉིས་ཐོན་པའི་སྐབས་ལ་ཡ་ཨ་ནི་ཡང་ཁོ་ལ་ཡ་འདུག་སེ་རྡུང་རྡེག་རབ་བྱུང་བ་རེད། ཁྱད་མཚར་བ་ཞིག་ལ་ཁོ་པ་རིག་གནས་གསར་བརྗེ་མཇུག་སྒྲིལ་རྗེས་རྒྱ་ནག་གི་དཔོན་རིགས་མང་པོ་བཙོན་འཇུག་བྱེད་སའི་ཇིང་ཁྲེན་བཙོན་ཁང་ནང་ལ་བཅུག་པ་རེད། གང་ཡིན་ཟེར་ན་ད་གཞུག་གུ་ཁོས་ད་རིག་གནས་གསར་བརྗེའི་འགོ་དུས་ཀ་ནས་ཨ་ནི་འདུག་སེ་དམར་སྲུང་དམག་གི་ད་ལས་འགུལ་དེ་ནང་ཞུགས་ཏེ་ཕྱིན་པ་རེད། དེ་ལས་ཡིན་ནའི་ལས་ཆབ་སྲིད་ཟེར་ཡ་དེ་ད་དེ་འདྲ་ཅིག་རེད་བ། སུ་ལ་རྒྱལ་ཁ་ཐོབ་པ་ཡིན་ནའི་ལས་ཨ་ནི་རྒྱལ་ཁ་ཤོར་འགྲོ་མཁན་ཁོ་རང་བཞིན་གྱིས་ད་རྗེས་དེ་མ་སོང་ནས་རོབ་ཙམ་ཅིག་རྡིབ་འགྲོ་དུས་ཀ་ནས་ཨ་ནི་འོ་འདུག་སེ་བྱས་བྱས་ཁོ་གཞུག་གུ་དེ་ཡ་ཨ་ནི་རྒྱ་ནག་གི་དཔོན་པོ་ཚོས་དེ་འདྲའི་བཙོན་ཁང་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་པའི་ནང་ལོགས་ནས་ཆ་བཞག་པ་ཡིན་ན་ད་ལྟ་འདི་འདུག་ད་ལྟ་ང་རང་ཚོའི་བོད་རིགས་ཀྱི་ནང་ལོགས་ནས་ཡི་བཙོན་ཁང་འདི་ནང་བསྡད་མཁན་ཅིག་བྱུང་བ་ཡོད་རེད་བ། དེ་དཔེར་ན་ཆ་བཞག་པ་ཡིན་ན་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ད་བཙོན་ཁང་འདིའི་ནང་ལོགས་ལ་ཡ་ལོ་ཕལ་ཆེར་33་ལྷག་ཙམ་ཞིག་ཆགས་ཡོད། འདི་འདྲས་ཅིག་ཞུས་པ་རེད། འོ་འདི་འདྲས་ཅིག་རེད། འོ་འདི་བྱས་ཨ་ནི་ད་ལྟ་ཧྲེན་ཀྲེན་ལ་ཡ་ད་ད་ལྟའི་གོ་ཏཱ་ཧྥུང་ཟེར་མཁན་མི་ཁོ་ཨ་ནི་ཧྲེན་ཀྲེན་ལ་ཡ་ཚོང་རྒྱབ་བྱས་བསྡད་ཡོད་པ་དང་གོ་ཏཱ་ཧྥུ་ཁོ་གཉིས་གཉིས་ངོ་ཡང་ཤེས་ཀྱི་འདུག་ཧ་ཅང་གི་ཤེས་ཀྱི་ཡོད་ཅེས་བྱས་གསུངས་ཤག་ཨ་ནི་བག་ཆགས་ཤིང་ཨ་ནི་བག་ཆགས་ཡིན་ནའི་ལས་ཧ་ཅང་གི་གཏིང་ཟབ་པོ་བྱུང་ཤག་འདི་གང་ཡིན་ཟེར་ན་ཅིག་ཉིས་སྟོང་བརྒྱ་མེད་བཅུ་མེད་གསུམ་གྱི་ལོ་ལ་ཡ་གོ་ཏཱ་ཧྥུ་དང་ཨ་ནི་པེ་ཅིང་གི་ཤེས་ཡོན་ཅན་མང་པོ་ཅིག་མཉམ་འཛོམས་བྱས་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཚེ་རིང་འོད་ཟེར་ལགས་ཁོ་རང་རང་གི་སྐུ་ཟླ་ཝང་ལི་ཞུང་མཉམ་དུ་ཡོད་བསྡད་དུས་ཀ་ནས་ཨ་ནི་འོ་དེ་དུས་ཀ་ནས་གོ་ཏཱ་ཧྥུ་གིས་ཟླ་བ་ཚེ་རིང་ལགས་ཀྱིས་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ལ་ཡ་ཕྱག་ལས་ག་ཚོད་གནང་ཡོད་མེད་ཀྱི་སྐོར་ལ་ཡ་འདུག་སེ་བྱས་བྱས་རོབ་ཙམ་ཅིག་བཀའ་མོལ་བྱུང་འདུག་བ། འོ་དེ་ཡིན་དུས་ཀ་ནས་ཨ་ནི་ཟླ་བ་ཚེ་རིང་ལགས་ལྷ་ས་ལ་ཡ་ཕྱིར་ལོག་བྱས་བྱས་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐུལ་སློང་གནང་ག་ཕེབས་པ་རེད། སྐབས་དེ་དུས་ཁོང་དང་མཉམ་དུ་ཆིང་ཧྭ་གི་གཙུག་ལག་སློབ་གྲྭའི་རྒྱ་རིགས་སློབ་གྲྭ་ཧ་ཅང་མང་པོ་ཡོད་རེད། རྗེས་སུ་ཟླ་ཤས་ཕྱིན་རྗེས། གཞུག་གུ་ཟླ་བ་ཁ་ཤས་ཕྱིན་པའི་རྗེས་ལ་ཡང་ཟླ་བ་ཚེ་རིང་ལྷ་ས་ནས་ཨ་ནི་པེ་ཅིང་ལ་ཚུར་ལོག་སླེབས་སོང་། སྐབས་དེ་དུས་ཀ་ནས་ཨ་ནི་ཟླ་བ་ཚེ་རིང་ལགས་ལ་ཡང་མེ་མདའ་ཐུང་མདའ་ལན་འབྲུམ་ཟེར་གྱི་འདུག་ག། ལྔ་བཞི་རྟགས་ཅན་བྱས་པ་དེ་འདྲའི་གཉིས་གསུམ་ཅིག་འཁྱེར་ཡག་འདུག། དེའི་ནང་ལོགས་ནས་ཨ་ནི་གོ་ཏཱ་ཧྥུ་ཁོ་རང་རང་ལས་འདུག་བྱས་མེ་མདའ་གཅིག་འདི་འདྲས་བྱས་བྱས་ལག་རྟགས་ལ་གནང་བྱུང་ཟེར་བྱས་བཤད་ཤག། ཨ་ནི་ཡིན་ནའི་ལས་འདུག་བྱས་བྱས། ཚེ་རིང་འོད་ཟེར་ལགས་ཀྱིས་ཟླ་བ་ཚེ་རིང་ལགས་ཁོ་རང་རང་ལ་ཡང་བཀའ་འདྲི་གནང་དུས་ཀ་ནས་ཁོང་གིས་དེའི་སྐོར་ལ་ཡང་གསལ་པོ་ཅིག་རྩ་བ་ཉིད་ནས་དྲན་གྱི་མི་འདུག། ཕལ་ཆེར་ང་ཡང་མེ་མདའ་འཁྱེར་བ་ཅིག་སྤྱིར་བཏང་དྲན་གྱི་མི་འདུག་ཟེར་བྱས་གསུངས་ཤག། ཡིན་ནའི་ལས་འདུག་བྱས་བྱས་ངག་དབང་ཚེ་རིང་ལགས་ཀྱིས་གནས་ཚུལ་དེའི་སྐོར་ལ་ཡང་ཁོ་གཉིས་གཉིས་ཀྱི་ལས་འགུལ་ག་རེ་སྤེལ་ཡོད་མེད་སྐོར་ལ་ཡང་རོབ་ཙམ་ཅིག་དྲན་པ་ཡོད་པའི་ཐོག་ནས་ཁོ་གཉིས་གཉིས་ཀས་གང་བྱས་པ་ཅིག་རོབ་ཙམ་ཅིག་ཚིག་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་གསུངས་ཤག། དེ་ངས་དེ་ནས་མར་ལྗགས་ཀློག་ཞུས་ན། ཡིན་ནའི་ངག་དབང་ཚེ་རིང་གིས་བརྗོད་པར་གཞིགས་ན། ཁོ་གཉིས་ནི་གྱེན་ལོག་སྤྱི་ཁྱབ་ཁང་ལས་ཁུངས་ཀྱི་འགོ་ཁྲིད་གཙོ་འཛིན་ཐའོ་ཁྲང་སུང་དང་གོ་ཏཱ་ཧྥུ་བར་གྱི་འབྲེལ་མཐུད་བྱེད་མཁན་གྱི་མི་སྣའི་གྲས་ཤིག་ཡིན། གང་ཡིན་ཟེར་ན། ང་ཚོར་དབུས་གཞུང་ནས་བཀའ་སློབ་ལམ་སྟོན་གསལ་པོ་གནང་ཡོད་པར་བརྟེན། ང་ཚོ་ནི་རིག་གནས་གསར་བརྗེ་ཆེན་པོའི་ཚོགས་ཆུང་དང་རིག་གནས་གསར་བརྗེ་ཆེན་པོའི་ནང་གི་གལ་ཆེའི་མི་སྣ་རྣམས་ཕན་ཚུན་འབྲེལ་གཏུག་ཡོང་ཆེད་ཀྱི་ཟམ་པ་ལྟ་བུ་ཞིག་རེད། དེར་བརྟེན་ང་ཚོ་པེ་ཅིན་ནས་ཡོང་བའི་སློབ་ཕྲུག་བོད་མི་མང་པོ་མེད་རུང་དེའི་ནང་ཤུགས་རྐྱེན་ཡོད་པ་ནི་བཤད་མི་དགོས་པ་ཞིག་རེད། དཔེར་ན་ཆ་བཞག་ན། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དམར་སྲུང་དམག་མིང་ལ་ཡན་ཀྲང་ཀྲུའུ་ཟེར་བ་དེ་ཕ་ཡུལ་ཧེ་ནན་དང་ཁོ་ནི་ཁ་ཆེ་ཞིག་རེད། འོན་ཀྱང་ཁོའི་སྐད་ཆ་བརྒྱུད་པ་ཡིན་ན། ཁོང་རྒན་ཡོལ་མ་བྱས་གོང་ཁོང་གིས་རྩོམ་པའི་རིག་གནས་བོད་ལྗོངས་རིག་གནས་དུས་དེབ་ཁང་གི་རྩོམ་སྒྲིག་པའི་འགན་འཛིན་ཡང་བྱེད་མྱོང་ཡོད་པ་རེད། ཁོང་གིས་སྐབས་དེ་དུས་བརྒྱུད་མྱོང་བའི་གནས་ཚུལ་ཁག་ཅིག་གུས་མོར་གསལ་བཤད་གནང་བྱུང་བར་གཞིགས་ན། འོན་ཏེ་ད་ཡན་ཀྲང་ཀྲུང་གིས་ཁོང་ལ་ཡ་ཚེ་རིང་འོད་ཟེར་ལགས་ལ་ཡ་བཅར་འདྲིའི་སྐབས་ལ་ཡ་གསུངས་པ་རེད། འདི་ངས་དེ་ནས་མར་ཅིག་ཀློག་གི་ཡིན་ད། ང་བོད་ལ་ཐོག་མར་ཡོང་སྐབས་1966་ལོའི་ཟླ་བ་10་པ་ཙམ་རེད། སྐབས་དེ་དུས་ང་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཅིག་ཡིན་ལ་ལོ་ངོ་22་ཙམ་ལ་སླེབས་ཀྱི་ཡོད། དངོས་གནས་བྱས་ན་ང་ཚོ་བོད་ལ་བསྐྱོད་མཁན་གྱི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དམར་སྲུང་དམག་ཐོག་མ་དེའི་གྲས་རེད། དེའི་ནང་ཟླ་བ་ཚེ་རིང་ལགས་ཀྱང་མཉམ་དུ་ཡོད། ཁོང་ནི་དངོས་གནས་མི་འཇོན་པོ་ཞིག་རེད་འདུག། དེར་བརྟེན་ཁོང་ལ་མི་མང་པོ་ཞིག་གིས་ཕལ་ཆེར་བརྩི་འཇོག་བྱེད་ཀྱི་ཡོད་པ་ལྟ་བུ་མཐོང་བྱུང་། སྤྱིར་བཏང་བྱས་ན་ང་ཚོ་མི་མང་པོ་ཞེ་དྲག་རང་མ་རེད། མི་ཕལ་ཆེར་བརྒྱ་ཕྲག་གཅིག་ལྷག་ཙམ་ཡོད་རེད། དེའི་ནང་ལོགས་ལ་རྒྱ་མི་ཧ་ལམ་དུམ་བུ་བཞི་ལ་བཏང་བའི་ཆ་གསུམ་ཙམ་ཆགས་ཀྱི་ཡོད་རེད། དེར་བརྟེན་བོད་རིགས་ནི་ཧ་ཅང་ཉུང་ཉུང་རེད། ཡིན་ནའི་མི་མདོར་བསྡུས་ཀྱི་མི་ག་ཚོད་ཙམ་ཡོད་མེད་ངས་གསལ་པོ་དྲན་གྱི་མི་འདུག། ང་ཚོ་ནི་ལིའོ་ཡན་ནས་དོས་སྐྱེལ་མོ་ཊར་བསྡད་ནས་བོད་ནང་འཛུལ་བ་ཡིན། ང་ཚོ་ལྷ་སར་སླེབས་དུས་པེ་ཅིན་གྱི་དམར་སྲུང་དམག་མང་པོ་ཞིག་སྔ་ས་ནས་ལྷ་སར་སླེབས་ཚར་འདུག་ལ། ཁོང་ཚོས་ལས་འགུལ་ཀྱང་རིགས་མི་འདྲ་བ་ཧ་ཅང་མང་པོ་སྤེལ་འདུག། དཔེར་ན་ཆ་བཞག་ན། ལྷ་ལྡན་གཙུག་ལག་ཁང་ལྟ་སོ་བསྡད་སོ་མེད་པར་བཏང་ཚར་བ་དང་། གཞན་ཡང་། ས་གནས་ཀྱི་བོད་རིགས་དམར་སྲུང་དམག་མང་པོ་ཞིག་སྐུལ་སློང་བྱས་ནས་ལྷ་སའི་ནང་དགོན་སྡེ་མང་པོ་ཞིག་གཏོར་བཤིག་བཏང་ཚར་འདུག། ང་ཚོའི་ལས་འགན་གཙོ་བོ་ནི། དམར་སྲུང་དམག་ཚོར་སྐུལ་སློང་བྱེད་རྒྱུ་དང་དམར་སྲུང་དམག་ཚོ་སྔོན་ལ་བཏང་ནས་དགོན་པ་དང་དགོན་སྡེའི་ས་གནས་ཀྱི་མི་དྲག་ལ་སོགས་པ་རྙིང་པ་བཞི་མདོར་བསྡུས་ན་རྩ་གཏོར་མཐར་ཕྱིན་གཏོང་བར་སྐུལ་སློང་བྱེད་རྒྱུའི་ནུས་པ་འདོན་རྒྱུ་དེ་རེད། དེར་བརྟེན་པེ་ཅིན་ནས་ཡོང་བའི་དམར་སྲུང་དམག་གི་ནང་བོད་པ་མང་པོ་མེད་རུང་། ཁོ་ཚོའི་ཤུགས་རྐྱེན་ནི་ཧ་ཅང་ཆེན་པོ་ཞིག་ཐེབས་ཡོད་རེད། དཔེར་ན། ང་ཚོ་ལྷ་སར་སླེབས་སྐབས། ང་སྐུ་ཞབས་ངག་དབང་ཚེ་རིང་ལགས་དང་མཉམ་དུ་ཡོད། དེར་བརྟེན་ངས་གསལ་པོ་དྲན་པར། ང་ཚོ་ལྷ་སར་སླེབས་པའི་ཉིན་དང་པོ་དེར། ལྷ་སའི་ནང་ཡོད་པའི་སྐད་གྲགས་ཅན་གྱི་སྐུ་ཞབས་ཐའོ་ཧྲང་སུང་ལགས་ཀྱིས། རྒན་ངག་དབང་ཚེ་རིང་ལགས་ཆེད་མངགས་ཕེབས་བསུར་ཡང་ཕེབས་སོང་། ང་ཚོ་ཐོག་མར་སླེབས་དུས་ཀུན་བདེ་གླིང་དགོན་པའི་ནང་བསྡད་པ་ཡིན། དེ་ནས་དུས་ཚོད་རིང་པོ་མ་ཕྱིན་པར། སྐུ་ཞབས་ཐའོ་ཧྲང་སུང་ལགས་ཐུགས་མཉེས་པོ་བྱུང་ནས། ཁྱེད་ཚོ་ནི་རྒྱ་ནག་པེ་ཅིན་གཞུང་ནས་བོད་ལ་རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་སྤེལ་མཁན་གྱི་དམར་སྲུང་དམག་ཞིག་ཡིན་པར་བརྟེན། ངེས་པར་དུ་བོད་ཀྱི་མགྲོན་ཁང་ལེགས་ཤོས་ཨང་གཉིས་པའི་ནང་ཕེབས་བསུ་ཞུ་དགོས་ཀྱི་ཡོད་ཅེས་བཤད་ནས། ང་ཚོ་མགྲོན་ཁང་གཉིས་པའི་ནང་བསྡད་པ་ཡིན། མགྲོན་ཁང་ཨང་གཉིས་པ་དང་ཀུན་བདེ་གླིང་དགོན་པ་ནི། ང་ཚོ་རྒྱ་ནག་ནས་ཆེད་མངགས་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐུལ་སློང་བྱེད་མཁན་གྱི་དམར་སྲུང་དམག་ཚོར་སྣེ་ལེན་བྱེད་སའི་མགྲོན་ཁང་གི་གྲས་ཤིག་རེད། ང་ཚོའི་བྱེད་སྒོ་གཙོ་ཆེ་བ་ནི་ཡིག་ཆེན་ཚགས་པར་བྲི་རྒྱུ་དང་། ཚོགས་འདུ་རིགས་འདྲ་མིན་སྐོང་རྒྱུ། དེ་མིན་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཚོགས་པའི་ཨུ་ཡོན་ལྷན་ཁང་དང་། དམག་སྒར་ཚན་པ་ཁག་ཚན་རིག་པའི་ཚན་པ་ཁག་བཅས་ཆེས་མཐོའི་མི་སྣ་ཚོ་ལ་འབྲེལ་བ་བྱས་ནས། ཀྲུང་དབྱང་དབུས་ཀྱིས་བོད་དུ་སྤེལ་བའི་རིག་གནས་གསར་བརྗེ་ཆེན་པོའི་དམིགས་ཡུལ་ངོ་མ་དེ་དྲིལ་བསྒྲགས་བྱེད་རྒྱུ་དང་སྐུལ་སློང་བྱེད་རྒྱུ་དེ་ནི་ང་ཚོའི་ལས་འགན་གཙོ་བོ་དེ་རེད། འོ་ད་འདུག་སེ་བྱས་རྗེས་ཁོ་ཚོ་སྐབས་དེ་དུས་ཀ་ནས་འདུག་སེ་བོད་ལ་ཡ་ཆེད་མངགས་རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་སྤར་མཁན་དང་སྐུལ་སློང་བྱེད་མཁན་དེ་ཚོའི་ཕྱིར་འཐེན་བྱས་པའི་ལོ་རྒྱུས་ལ་བལྟས་ཡོང་དུས་ཀ་ནས། ཨ་ནི་ཁ་སང་གོང་ལ་ཡ་པར་དེ་ཚོའི་ནང་ཐོན་བསྡད་པའི་དཔེར་ན་ཆ་བཞག་པ་ཡིན་ན་ལྷ་ལྡན་གཙུག་ལག་ཁང་ལ་ཡ་བྱུས་ཉེས་བྱུང་པའི་སྐབས་ལ་ཡ་ཨ་ནི་བོད་ཕྲུག་ཆུང་ཆུང་ཁ་ཤས་ཅིག་འདུག་སེ་ཐོན་བྱས་ཁོ་ཚོས་གཏོར་བཤིག་བཏང་བསྡད་པ་འདྲ་པོ་ར་ཅིག་ཡོད་རེད་པ། འདི་མ་ཡིན་པ་ཨ་ནི་འདིའི་རྒྱབ་ལོགས་ལ་ཡ་འདུག་སེ་བྱས་ཞེད་སྣང་ཚ་པོ་ག་ཚད་བྱུང་ཡོད་མེད་འདི་འདུག་སེ་བྱས་བྱས་ང་རང་ཚོའི་མངོན་གསལ་ཡོང་གི་འདུག་ག་འོ་དེ་ཡོང་དུས་ཀ་ནས་དཔེར་ན་ར་ཆ་བཞག་པ་ཡིན་ན་ལྷ་ལྡན་གཙུག་ལག་ཁང་གཏོར་ཚར་བའི་རྗེས་ལ་ཡ་ད་དེ་ཕལ་ཆེར་1972 73 དུ་བ་ཕར་ལ་ཡ་ཨ་ནི་འོ་འདུག་སེ་བྱས་བྱས་ལྷ་སའི་ནང་ལོགས་ལ་ཡ་ཡོངས་གྲགས་ལ་ཡ་ཉ་ལ་སྐབས་དེ་དུས་ཀྱི་བོད་ཕྲུག་ཚོ་ལ་ཡ་སློབ་གྲྭ་ལ་ཡ་འགྲོ་མཁན་གྱི་སློབ་གྲྭ་ཚོ་ལ་ཡ་ཡིད་མ་རངས་པའི་འདི་འདྲས་བྱས་བྱས་ག་སོགས་རེད། བཤད་སྲོལ་ཆེན་པོ་ཅིག་ཡོད་རེད། འོ་འདི་ངས་དེ་ན་མ་འདུག་དཔེར་ན་ར་ཆ་བཞག་པ་ཡིན་ན། བོད་ལྗོངས་དགེ་འོས་སློབ་གྲྭའི་སློབ་ཕྲུག་དང་ཨ་ནི་ལྷ་ས་སློབ་འབྲིང་གི་དྲུག་དྲུག་འཛིན་རིམ་དང་དྲུག་བདུན་འཛིན་གྲྭའི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ད་ལྟ་ཡིན་ནའི་ལས་དུས་ད་ལྟ་ཡི་འདུག་བྱས་བྱས་ཅིག་ག་སོར་ད་ལྷ་ལྡན་གཙུག་ལག་ཁང་གཏོར་ཁ་ཕྱིན་པའི་ངོ་གནོང་ཆེན་པོ་ཅིག་དང་སེམས་ནང་ན་ཚ་ཆེན་པོ་ཅིག་ཡོད་བསྡད་པ་ཅིག་ཡོད་རེད། འོ་དེ་ཡིན་དུས་ཀ་ནས་འདིའི་སྐོར་ལ་ཡ་འདུག་སེ་སྐབས་དེ་དུས་བོད་ལ་ཡ་དར་པའི་བཤད་རྒྱུན་ཟེར་ན་མི་འདུག་མང་ཚོགས་ཚོས་ཁོང་ཚོ་ལ་ཡ་གདེང་འཇོག་བྱས་པ་ཟེར་ན་མི་འདུག་དེ་འདྲའི་ཚིགས་བཅད་ཅིག་ཡོད་རེད། ཤོ་ལོ་ཀ་ཅིག་འོ་དེ་ངས་མར་བཤད་ན་བསམ་སོང་། དྲུག་དྲུག་གྲུང་པོ་ཆགས་ནས་དྲུག་བདུན་ངར་ཤ་ལངས་སོང་། དགེ་རྒན་འོས་སྦྱོང་བྱས་ནས་མཆོད་རྫས་མེ་ལ་སྤར་སོང་། འོ་དེ་འདྲས་ཟེར་ཡག་གི་དེ་འདྲས་བཤད་སྲོལ་ཅིག་ཆགས་ཡོད་དུས་ཀ་ནས། ཨ་ནི་བཤད་སྲོལ་འདི་ཚོ་ཡ་བལྟས་པ་ཡིན་ན་ཨ་ནི་རྒྱ་ནག་དབུས་གཞུང་གིས་བོད་ལ་ཡ་དབང་འཛིན་བྱེད་མཁན་མི་རེ་གཉིས་ཅིག་གཅིག་པོ་གིས་བྱས་བསྡད་པའི་བཟོ་འདྲ་ར་བྱུང་མ་གཏོགས་པའི་ཧ་ལམ་མ་སུ་ནས་བོད་ལ་ཡ་འདུག་བྱས་རིག་གནས་གསར་བརྗེ་ཆེན་པོ་འདིའི་སྐབས་ལ་ཡ་དགོན་སྡེ་ཁག་དང་རྙིང་པ་བཞི་གཏོར་པའི་ལས་འགུལ་ཟེར་མཁན་དེ་བོད་པ་རང་གིས་དམིགས་སུ་བཀར་ནས་བྱས་བསྡད་པའི་བཟོ་འདྲ་བཤད་སྲོལ་ཅིག་ཡོད་རེད་པ། འདི་ རྩ་བ་ནས་མེད་བསྡད་པ་ཅིག་ང་རང་ཚོའི་གོང་གི་གནས་ཚུལ་དེ་ཚོ་ནས་མཐོང་ཡོང་གི་འདུག་ཨ། འོ་དེ་ཡིན་དུས་ཀ་ནས་གནས་ཚུལ་དེ་ཚོའི་སྐོར་དེ་ཚོ་ཡ་ད་ང་རང་ཚོས་ག་ལེ་ག་ལེ་ཞིབ་ཚགས་པོ་རེ་བྱས་བལྟས་པ་ཡིན་ན་ཨ་ནི་ཧ་གོ་གི་རེད། གང་ཡིན་ཟེར་ན་དཔེར་ན་རེ་ཆ་བཞག་པ་ཡིན་ན་1959འམ་ཡང་ན་1965འི་སྐབས་ལ་ཡ་ཨ་ནི་བོད་ལ་ཡ་འདུག་བྱས་བྱས་མི་འབོར་བསྡོམས་རྩིས་ཟེར་བའི་རྩིས་ཁྲ་ཅིག་བཏོན་ཡོད་རེད། འདིའི་ནང་ལོགས་ལ་རྒྱ་ནག་གཞུང་རང་གིས་བཤད་ཡ་རང་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཡ་ཁྱོན་བསྡོམས་མི་འབོར་དེ་ས་ཡ་2ལྷག་ཙམ་ཡོད་རེད་བཤད་ཀྱི་ཡོད་རེད། ང་རང་ཚོ་བོད་མི་ཚོའི་ཁ་ཡོངས་གྲགས་ལ་ཡ་བོད་མི་ས་ཡ་6ཟེར་གྱི་ཡོད་རེད། ད་ཁོ་ཚོས་བཤད་ཡག་གི་མི་འབོར་ས་ཡ་2འདི་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། བོད་འདི་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པའི་གཞུག་གུ་ཡ་བོད་འདི་དུམ་བུ་དྲུག་ཙམ་ཅིག་ལ་ཡ་བཏང་བ་རེད་པ། འོ་དེ་ཡིན་དུས་ཀ་ནས་ད་ལྟ་ཁོ་ཚོས་བཤད་ཡག་དེ་བོད་རང་སྐྱོང་ལྗོངས་ཟེར་མཁན་གྱི་ད་གཅིག་པུ་འདི་ལ་ཡ་བཤད་བསྡད་ཀྱི་ཡོད་རེད། འདི་ན་ཨ་ནི་ས་ཡ་2ཙམ་ཞིག་འདུག་མ་ཟད་པའི་ཨ་ནི་ཁོ་ཚོས་དཔེར་ན་1970ཕལ་ཆེར་73འདྲ་ཡོད། འདི་འདྲ་ཅིག་ནང་ལ་ཡ་བསྡོམས་རྩིས་ཅིག་བཏོན་བྱས། ཨ་ནི་བོད་ལ་ཡ་ཆོས་བྱེད་པའི་མ་དགོན་2700ཡོད་རེད་ཟེར་བྱས་རྒྱ་ནག་དམར་པོའི་གཞུང་ནས་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་དོན་དངོས་ཀྱི་ཐོག་ལ་ཡ་ང་རང་ཚོའི་བོད་ཀྱི་ནང་ལོགས་ལ་ཡ་1959འི་གོང་ལ་ཡ་དགོན་པ་ག་ཚད་ཡོད་རེད་ཟེར་ན་མ་དགོན་6259ཡོད་པ་འདི། ད་རྦད་དེ་འཛམ་བུ་གླིང་ཡོངས་གྲགས་ལ་ཡ་བོད་རིག་པ་ལ་ཡ་ཉམས་ཞིབ་གནང་མཁན་ཚོས་ཡོངས་གྲགས་ལ་ཡ་ཁས་ལེན་གནང་གི་ཡོད་རེད་ལ། དགོན་པ་དེ་ཚོའི་མིང་དང་བཅས་པ་ང་རང་ཚོ་དོ་སྣང་བྱས་པ་ཡིན་ན་མཐོང་རྒྱུ་ཡོད་བསྡད་པ་ཅིག་རེད། ཡིན་ནའི་ལས་ད་རིག་གནས་གསར་བརྗེ་ཆེན་པོའི་ནང་ལ་ཡ་གཏོར་བཤིག་བཏང་ཚར་བའི་རྗེས་ལ་ཡ་1968ལ་ཡ་སླེབས་ཡོང་དུས་ཀ་ནས་བོད་ལ་ཡ་དགོན་པ་ག་ཚད་ལྷག་མ་ལྷག་བསྡད་ཡོད་རེད་ཟེར་ན་དགོན་པ་བརྒྱད་རང་ལས་ལྷག་བསྡད་ཡོད་མ་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་ང་རང་ཚོའི་བོད་ལ་ཡ་བྱུང་བའི་རིག་གནས་གསར་བརྗེ་ཆེན་པོ་དེ་ག་འདྲས་བྱས་ནས་བྱུང་བ་རེད། དམིགས་ས་གཙོ་ཆེ་ཤོས་དེ་ག་རེ་ཡིན་མེད་དེ་འོ་དེ་ཧ་གོ་གི་རེད། བོད་ལ་ཡང་རིག་གནས་གསར་བརྗེ་ཆེན་པོའི་གོང་ལ་ཡང་དགོན་པ་6259ཡོད་རེད། རིག་གནས་གསར་བརྗེ་ཆེན་པོ་བྱས་པའི་རྗེས་ལ་ཡང་མ་དགོན་བརྒྱད་རང་ལས་ལྷག་མེད་དུས་ཀ་ནས་ཨ་ནི་བོད་ལ་ཕོག་པའི་རིག་གནས་གསར་བརྗེ་ཆེན་པོའི་ཆོས་ཉིད་དེ་རྒྱ་ཆེན་པོ་དང་ཚབས་ཆེན་པོ་ག་ཚད་ཅིག་ཡིན་མིན་དེ་གྲངས་ཐོ་དེ་ཚོའི་ནང་ནས་ཧ་གོ་དེ་ཡོང་གི་ཡོད་རེད། འོ་དེ་སོང་ཙང་འདི་ཚོའི་སྐོར་དེ་ཚོ་ཡ་ང་རའི་རེ་བ་ལ་ཡ་འདུག་བྱས། ང་རང་ཚོ་བོད་མི་རྣམ་དཔྱོད་དང་སྐྱེ་བོ་རྣམ་ལྡན་ཡོངས་ཀྱིས་དོན་དག་འདི་ཚོའི་སྐོར་རེ་བ་འདི་ཚོ་ལ་ཡ་རོབ་ཙམ་རོབ་ཙམ་ར་ཅིག་འདུག་བྱས་ངོས་འཛིན་བྱས་པ་ཡིན་ན་ཨ་ནི་གཞི་ནས་འདུག་བྱས་བྱས། བོད་ལ་ཡ་ཆེད་མངགས་པེ་ཅིན་ནས་རིག་གནས་གསར་བརྗེ་ཆེན་པོའི་སྐུལ་སློང་བྱེད་ག་ཡོང་མཁན་གྱི་མི་འདི་ཚོ་དང་འདི་ཚོའི་ཨ་ནི་ནུས་པ་ག་ཚོད་ཙམ་ཞིག་ཐོན་ཡོད་མེད་འདི་གསལ་པོ་ཞེ་པོ་ཞིག་ཐོན་ཡོང་གི་འདུག་ཨ། འོ་དེ་ཡིན་དུས་ད་དེ་རིང་གི་འདི་ནང་ལ་ཡ་གཙོ་ཆེ་ཤོས་འོ་དེ་བྱས། གཅིག་དེ་བྱས། གཉིས་པ་དེ་བོད་ལ་ཡ་འདུག་བྱས་བྱས། རིག་གནས་གསར་བརྗེ་ཆེན་པོའི་སྐུལ་སློང་བཏང་མཁན་དེ་ག་འདྲ་ཅིག་ཡིན་མེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ཡ་དུས་ད་ལྟ་བར་དུ། ད་ཕལ་ཆེར་དུས་ད་ལྟ་བར་དུ་ཟེར་ན་འགྲིག་གི་ཨ་ཡོད། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་དེ་བཏོན་མ་གནང་བའི་གོང་ལ་ཡང་བོད་ཀྱི་ནང་ལོགས་ལ་ཡང་མི་ཚོའི་བསམ་པའི་ནང་ལོགས་ལ་ཡང་འདི་འདྲ་ཅིག་ད་ཧ་ལམ་མ་སོང་ནས་རྒྱ་ནག་གི་འདི་ཙུང་ལི་ཀྲོའུ་ཨེན་ལེ་འདི་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གནང་མཁན་ཅིག་ཡིན་པ་རེད་ཅིག་དང་བོད་ཀྱི་ནང་ཆོས་ལ་ཡང་ཤ་ཞེན་བྱས་བསྡད་མཁན་ཅིག་ཡིན་པ། དཔེར་ན་ར་ཆ་བཞག་པ་ཡིན་ན་1972གྱི་ལོ་ལ་ཡང་འདུག་བྱས་ལྷ་ལྡན་གཙུག་ལག་ཁང་གསར་དུ་ཉམས་གསོ་གནང་ཡ་དེའི་སྒང་ལ་ཡང་ཀྲོའུ་ཨེན་ལེ་གིས་འདུག་ཆོག་མཆན་སྤྲད་བྱས་ཡི་གེ་ཡང་མཐོང་ཡ་ཡོད་རེད་པ། འོ་དེ་ཡོད་བསྡད་དུས་ག་ནས་ཨ་ནི་བོད་མི་རྒན་རྒོན་མང་པོ་ཅིག་ལ་ཡང་ཧ་ལམ་མ་སོང་ནས་ད་ཀྲོའུ་ཨེན་ལེ་དེ་ག་རེ་བྱས་ན་ལས་བོད་ལ་ཡ་ཅིག་བརྩེ་བ་རབ་བྱེད་ཀྱི་ཡོད་ས་རེད་ཤག་བོད་ཀྱི་འདུག་བྱས་བྱས་ཆོས་དང་རིག་གཞུང་ལ་ཡ་བརྩེ་བ་ཡོད་ས་རེད་ཤག་བསམ་བསམ་ར་ཅིག་བསམ་པ་དེ་འདྲས་ཅིག་ཡོད་རེད། གང་ཡིན་ཟེར་ན་ངས་གོང་ལ་ཞུས་སོང་ང་། འདུག་སེ་བྱས་བྱས་ཕོ་བྲང་ལ་ཡ་ཞི་བའི་གྲོང་མི་ཨུ་ཡོན་ལྷན་ཁང་གིས་གཏོར་བརྒལ་བཙུགས་དུས་ཁ་ནས་ཨ་ནི་ཧོབ་རྒྱག་ཧོབ་རྒྱག་ལ་ཡ་གོང་རིམ་གྱི་བཀའ་ཕེབས་པ་རེད་ཟེར། ཨ་ནི་གཞུག་གུ་གཞུག་གུ་དུ་བ་བཤད་སྲོལ་ཅིག་ལ་ཡ་ཨ་ནི་འདི་ཀྲོའུ་ཨེན་ལེ་གིས་བཀའ་བཏང་པ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་འདྲའི་རུ་བཤད་སྲོལ་ཡོད་བསྡད་ཡོད་རེད། ད་ཡིན་ནའི་ལས་གཞུག་གུ་ད་2000་གི་ལོ་ལ་ཡ་ཚེ་རིང་འོད་ཟེར་ལགས་ཀྱིས་ཕྱག་དེབ་དེ་བཏོན་གནང་པའི་གཞུག་གུ་ཨ་ནི་བོད་པ་ཡིན་ན་འདྲ་ཕྱི་རྒྱལ་ལ་ཡོད་པའི་མི་བོད་རིག་པ་ལ་ཡ་དོ་སྣང་ཡོད་བསྡད་མཁན་མང་པོ་ཅིག་གཉིད་དུ་མ་སོང་ཡང་རོབ་ཙམ་སད་བྱས། ད་དོན་དངོས་པོའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཀྲོའུ་ཨེན་ལེ་འདི་འདུག་སེ་བྱས་བྱས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་མ་ཡིན་པ། ལྷག་པར་དུ་མི་འདིས་ཆེད་སུ་མངགས་ནས་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་བཏང་ཡ་ལ་ཡ་འདུག་སེ་བྱས་བྱས་མི་བོད་ལ་ཡ་འགྲོ་མཁན་གྱི་དམར་སྲུང་དམག་ཚོ་ལ་ཡ་མཇལ་འཕྲད་ཐེངས་མ་གསུམ་བཞི་འདི་འདྲས་བྱས་བྱས་བཤད་པའི་སྐད་ཆ་འདི་ཚོ་བལྟས་པ་ཡིན་ན་མི་ཁོ་ད་རིག་གནས་གསར་བརྗེ་ཆེན་པོའི་ནང་ལ་ཡ་བོད་ལ་ཡ་ད་གཏོར་བཤིག་བཏང་མཁན་གྱི་བྱེད་གཏེ་ཅིག་གཙོ་བོ་ཅིག་ད་ཨ་ནི་བསམ་པའི་ཀུན་སློང་བཏང་མཁན་གཙོ་བོ་ཅིག་ཡིན་བསྡད་པ་དེ་ང་རང་ཚོ་འོ་འདུག་སེ་ག་ལེ་ག་ལེ་ལ་ཡ་དེ་འདྲས་སེ་ར་ར་བོ་འཕྲོད་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཀ་ནས་འདིའི་བཟོ་འདྲ་འདི་ཚོ་ད་ད་ལྟའི་ངོས་ནས་བཤད་ན་བོད་རིག་པ་ལ་ཡ་དོ་སྣང་བྱས་བསྡད་མཁན་ཚོས་གཉིད་དུ་མ་སོང་ནས་སད་བྱས་ཧ་གོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་ང་རང་ཚོ་བོད་པ་ནང་ཁུལ་ལ་ཡ་ད་དེ་འདྲ་ཅིག་བྱུང་གི་ཡོད་འགྲོ་མེད་འགྲོ་དེ་ངས་གསལ་པོ་ཅིག་བཤད་ཐུབ་ཀྱི་མ་རེད། འོ་དེ་སོང་ཙང་ང་རའི་རེ་བ་ལ་ཡ་ད་རེས་ཀྱི་ཉི་མ་འདིའི་ནང་ལོགས་ལ་བཤད་བསྡད་པའི་སྐད་ཆ་འདི་ཚོ་འདུག་སེ་བྱས་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་ནས་དྲངས་བཞག་རྒྱུ་རེད། མ་ཟད་པའི་དེ་མིན་གྱི་འབྲེལ་ཡོད་ཀྱི་ཡིག་ཆ་མང་པོ་ཡོད་རེད། དེ་ཚོའི་ནང་འདུག་སེ་ཀྲོའུ་ཨེན་ལེ་འདི་ད་བོད་ལ་ཡ་སྤེལ་བའི་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ཀྱི་བྱེད་གཏེ་ཡིན་བསྡད་པ་ཅིག་དངོས་སུ་ཐོན་བསྡད་ཀྱི་ཡོད་དུས། དེ་ཚོ་ལ་ཡ་ང་རའི་རེ་བ་ལ་ཡ་མ་འོངས་པ་ལ་ཡ་བསམ་གཞིག་དང་མ་འོངས་པ་ལ་ཡ་བོད་རིག་པ་ལ་ཡ་དོ་སྣང་གནང་མཁན་ཚོས་དོན་དག་འདི་ཚོའི་སྐོར་ཅིག་ལ་ཡ་དོ་སྣང་རོབ་ཙམ་ཞིག་གནང་ཐུབ་པའི་རེ་བ་ཡོད། འོ་ད་དེ་འདྲའི་རེ་བ་བྱས་བྱས་ཨ་ནི་ད་རེས་ཕལ་ཆེར་ད་དོན་དག་འདི་གཉིས་གཉིས་སྒང་ཡ་ཞུས། ཨ་ནི་མཚམས་རེ་བ་བཞག་བཞག་ན་བསམ་བསམ་རེ་ཞིག་དྲན་སོང་། ཨ་ནི་འདི་དང་ཨ་ནི་ད་རེས་དེ་ཡ་མཚམས་བཞག་ཨ་ནི་འདི་བཞག་ཚར་སོང་ན་ཨ་ནི་དེ་རིང་སྔ་འགྱུར་གཞི་བཞག་རང་ཡིན། ད་སྔ་འགྱུར་གཞི་བཞག་རང་བྱས། ཨ་ནི་ངས་ད་རེས་བཤད་བཞག་པའི་སྐད་ཆ་འདི་གས་ལ་ཡ་ལྷན་རྒྱས་ཚོ་ལ་ཡ་དོགས་འདྲི་རེ་བ་ག་རེ་ཡོད་ན་དེ་ནས་ཚུར་སྐྱབས་འཇུག་གནང་རོགས་གནང་། ཨ་ནི་ངས་ཁ་ཐུག་ལྗགས་ལན་ཕུལ་ཐུབ་པ་བྱུང་སོང་ན་ནི་ཁ་ཐུག་མར་ལྗགས་ལན་ཕུལ་ཡ་བྱས། ཨ་ནི་ཁ་ཐུག་འདུག་སེ་བྱས་ལྗགས་ལན་ཕུལ་ཐུབ་མ་སོང་ན་ཨ་ནི་ངས་ད་ལྟའི་གཞུག་གུའི་བདུན་ཕྲག་དེ་ཡ་མར་ལྗགས་ཀློག་མ་ཕུལ་བའི་གོང་ལ་ཡ་ལྷན་རྒྱས་ཚོ་ལ་ཡ་འདུག་སེ་ག་སོ་རེ་ལྗགས་ལན་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས། ཨ་ནི་འོ་དེ་འདྲའི་རོབ་ཅིག་ཡིན་དོ། ཨ་ནི་འདི་ད་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་ཨ་ནི་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ཨ་ནི་ཕོག་ཐུག་ཧ་ཅང་ཆེན་པོ་ཕོག་པའི་བླ་ཆེན་ཁག་དང་མི་ཆེན་ཁག་ཨ་ནི་བོད་ཀྱི་བསྟན་སྲིད་ཀྱི་མི་སྣ་ཁག་ཅིག་ལ་ཡ་རྡུང་རྡེག་ག་འདྲ་རེ་ཅིག་ཕོག་ཡོད་མེད་ཀྱི་སྐོར་ལ་ཡ་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་ནས་བྱས་ཨ་ནི་རགས་པ་རགས་པའི་ཐོག་ནས་མར་ཞུ་ཡ་ཡིན་དོ། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་།